ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་11ཚེས་22ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་དེ་ད་ལྟ་རང་འདིར་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཨ་ནི་ཆབ་སྲིད་འདིར་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་ལྟ་ག་ཟེར་དེ་ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་དེ་རིང་ར་ད་ལྟ་ཕྱི་ཟླ་11ཚེས་22ཀྱི་ཉིན་ཚོ་ལ་ད་ལྟ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་ད་ལྟ་ལྷོ་ཨ་ཧྥེ་རི་ཀ་ནང་ལ་ད་ང་ཚོ་ག་ཟེར་དེ་ད་ལྟ་G20ལབ་དེ་རེད། ད་ཅིག་དཔལ་འབྱོར་སྒང་ནས་ཨ་ནི་སྟོབས་ཆེ་ཆེ་དེ་རེད། ད་ཅིག་རྒྱལ་ཁབ་20གི་ཨ་ནི་དེ་འདྲའི་གང་ལྟར་བས། ད་ཚོགས་པ་ཅིག་གང་ལྟར་ཅིག་ཡོད་དེ་ར་སོང་ཙང་ཨ་ནི་ད་འདི་ད་ལྟ་ཚོགས་པ་འདི་ཨ་ནི་ལོ་རེ་དེར་ད་ཅིག་ཚོགས་འདུ་གལ་ཆེ་བོ་ཅིག་ད་དེ་རིང་ད་ལྟ་ལྷོ་ཨ་ཧྥེ་རི་ཀ་ནང་གང་ལྟར་ཅིག་ཚོགས་པ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད་དེ་ར་སོང་ཙང་ཨ་ནི་ད་འདི་ད་ལྟ་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ང་ཚོ་ག་ཟེར་དེ་ད་འདི་ད་ལྟ་ཚོགས་པ་འདི་གི་ཨ་ནི་ཚོགས་མི་ཅིག་ད་ལྟ་ཨ་རི་ཆགས་ཀྱི་ཡོད་རེད་བ། འོ་དེ་ར་སོང་ཙང་ད་སྤྱིར་བཏང་ང་ཚོ་ནམ་རྒྱུན་འགྲོ་སྟངས་ཆགས་ན་ད་དེ་རིང་ད་ལྟ་ཨ་རི་དེར་ད་ཅིག་སྐུ་ཚབ་བྱས་ད་འདི་ད་ལྟ་ཚོགས་འདུ་དེ་ལ་བཏང་དགོས་རེད་བ། ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་འགྲོ་ཐུབ་ཀྱི་མེད་བ། ད་གང་ལྟར་ཌོ་ནལ་ཁྲོམ་དེར་སྐུ་ཚབ་ཅིག་ག་ད་འདི་ད་ལྟ་ཚོགས་འདུ་དེ་ལ་བཏང་དགོས་རེད་བ། ད་ཡིན་ན་བཏང་དགོས་ཡོད་དེ་རིང་ད་ལྟ་ཨ་རིའི་ངོས་ནས་འདི་གི་ཚོགས་འདུ་ནང་ལ་ད་ལྟ་ཨ་རིའི་གང་ལྟར་སྐུ་ཚབ་ཅིག་གས་བཏང་ཡོད་མ་རེད། ཨ་ནི་སྐུ་ཚབ་མ་བཏང་ཙམ་མ་ཡིན་པ་ད་འདི་གི་ཚོགས་འདུ་དེ་ལ་ཁ་ལོ་ད་ཅིག་དབྱིན་ཇི་སྐད་ནས་ཞུས་ན་བོའི་ཀོཊ་ལབ་རེད་བ། ཡང་མིན་ན་ངོ་རྒོལ་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་བྱས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་དེ་རིང་ད་ལྟ་ཨ་རིའི་ངོས་ནས་ད་འདི་ད་ལྟ་ཚོགས་འདུ་དེ་ལ་ཨ་ནི་སྐུ་ཚབ་ག་རེ་བྱས་ནས་བཏང་ཡོད་མ་རེད་ལབ་ན། ད་དེ་དང་པོ་དེ་ལ་ཁ་ལོ་ད་དེ་རིང་ད་ལྟ་ལྷོ་ཨ་ཧྥེ་རི་ཀ་ནང་ལ་ལྷོ་ཨ་ཧྥེ་རི་ཀ་ནང་དེ་འདྲའི་ག་ད་བས་ཚོགས་འདུ་ཅིག་གོ་སྒྲིག་བྱེད་སྐབས་སུ་ཨ་ནི་ཚོགས་འདུ་ནང་ལ་ད་ཅིག་གནད་དོན་ག་རེ་སྒང་ལ་གྲོས་བསྡུར་བྱས་རེད། ཡང་མིན་གྲོས་ཆོད་ག་རེ་ག་རེ་བཞག་ག་གང་ལྟར་བས་ལྷོ་ཨ་ཧྥེ་རི་ཀ་ཅིག་གྲ་སྒྲིག་བྱས་ཡོད་རེད་བ། དཔེར་ན་ང་ཚོ་གནམ་གཤིས་དང་འབྲེལ་བའི་ཐོག་ནས་ཡིན་ན་རེད། ཨ་ནི་དཔལ་འབྱོར་ཆབ་སྲིད་གང་ལྟར་ད་བདེ་འཇགས་གང་ཅིའི་ཐོག་ནས་གང་ལྟར་ཁོང་ཚོ་བས་ད་ཅིག་གྲོས་ཆོད་བཞག་ཐུབ་དེ་རིགས་གང་ལྟར་འཆར་གཞི་བྱེད་རོགས། དེར་སོང་ཙང་ད་དེ་གང་ལྟར་གནད་དོན་ཡིན་ན་ཡང་ད་དེ་གང་ལྟར་གྲོས་ཆོད་དེ་ཚོ་ལ་གང་ལྟར་ཨ་རི་རྒྱབ་སྐྱོར་མེད་པ་ཡང་གང་ལྟར་དེ་ཚོ་གང་ལྟར་ཨ་རི་གིས་ནས་གང་ལྟར་ད་ཅིག་ཁས་ལེན་ཅིག་བྱེད་ཐུབ་ས་མ་རེད། སོ་དེར་སོང་ཙང་རྒྱུ་མཚན་དང་པོ་དེ་ཆ་འདི་མཉམ་དུ་རྒྱུ་མཚན་གཉིས་པ་དེ་ད་འདི་ད་ལྟ་ཟེར་ལ་ག་ཟེར་དེ། ད་ཨ་རི་གཞུང་གི་ལབ་བྱས་ན་ད་ལྷོ་ཨ་ཧྥེ་རི་ཀ་ནང་ལ་ཡོད་རྒྱུ་དེ་ད་ཅིག་མི་རིགས་དཀར་པོ་ཚོ་ལ་གང་ལྟར་བས་ད་ཅིག་དབྱེ་འབྱེད་ཞེ་པོ་ཅིག་ཡང་མིན་ཁོ་ཚོ་ལ་གང་ལྟར་བས་ད་ཅིག་གང་ལྟར་བརྙས་བཅོས་བཟོ་འདྲ་ཞེ་པོ་ཞིག་བཏང་གི་འདུག་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ད་དེ་རིང་ད་ལྟ་ཨ་རིའི་སྐུ་ཚབ་ཨ་ནི་ད་ལྟ་ལྷོ་ཨ་ཧྥེ་རི་ཀ་ནང་ལ་བཏང་ཡོད་མ་རེད། ཨ་ནི་སྐུ་ཚབ་མ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་ངོས་ནས་ད་དེ་རིང་ད་ལྟ་ཚོགས་འདུ་གོ་སྒྲིག་བྱེད་མཁན་ལྷོ་ཨ་ཧྥེ་རི་ཀ་ལ་ཕར་ད་ཅིག་ད་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ས་ད་དེ་གང་ལྟར་ད་དེ་རིང་གང་ལྟར་ཕར་ཁོང་ཚོ་ཚོགས་འདུ་འདྲ་ཚོགས་བྱས་ད་ཅིག་གྲོས་བསྡུར་ག་རེ་བྱས་ན་མ་ཡིན་ན་གྲོས་ཆོད་ག་རེ་མོ་ག་རེ་བྱས་ན་གང་ལྟར་ཨ་རི་གང་ལྟར་མེད་པའི་སྐབས་སུ་དེ་འདྲའི་གང་ལྟར་ད་ཅིག་གྲོས་ཆོད་བཟོ་བ་ཅིག་བཞག་ཆོག་གི་མེད་པ་ཡང་མིན་དེ་འདྲའི་གང་ལྟར་ཅིག་གྲོས་ཆོད་དང་འབྲེལ་བའི་ཐོག་ནས་བསྒྲགས་གཏམ་ཅིག་སྤེལ་ཆོག་གི་མེད་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་འདྲ་བཏང་འདུག་བ། ད་རྡོག་རྡོག་གང་ལྟར་གལ་སྲིད་དེའི་ཚོགས་པ་ནང་ལ་གང་ལྟར་ཨ་རི་ཚང་གི་མེད་པ་ན་ཨ་ནི་ད་དེ་འདྲའི་ཅིག་གྲོས་ཆོད་བཞག་ཡ་ཨ་ནི་དེ་འདྲའི་གང་ལྟར་བསྒྲགས་གཏམ་ཅིག་སྤེལ་བ་དེ་ལ་ཅིག་རིན་ཐང་ཞིག་གང་མེད་པ་ཨ་ནི་དེའི་གང་ལྟར་བས་ད་ཅིག་ཁྱད་པར་ཞིག་གང་བཟོ་ཐུབ་ཀྱི་མེད་སོ། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་ཅིག་བསྒྲགས་གཏམ་ཅིག་སྤེལ་ཆོག་གི་མེད་དེ་འདྲའི་གང་ལྟར་བས་ཉེན་བརྡ་བཏང་འདུག་བ། ད་དེ་ཡང་དཔེར་ན་སྔོན་མ་ད་ལྟ་G20གི་ཚོགས་འདུ་དེ་ད་ལྟ་རྒྱ་གར་ལ་ཚོགས་ཡིན་པ། འདི་སྐབས་སུ་རྒྱ་གར་ངོས་ནས་བས་ད་ཅིག་གང་ལྟར་བསྒྲགས་གཏམ་གལ་ཆེ་སྤེལ་རོགས། དེ་ནང་ད་དེ་རིང་གང་ལྟར་ལྷོ་ཨ་ཧྥེ་རི་ཀ་ནང་ལ་ཨ་ནི་སྤེལ་ཆོག་གི་མེད་དེ་འདྲའི་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་ཅིག་ད་ཡིན་ན་ཉེན་བརྡ་བཏང་བ་ནས་ད་ད་ལྟ་ཕལ་ཆེར་ཆུ་ཚོད་ཁ་ཤས་སྔོན་ནས་ད་ཅིག་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་གང་ལྟར་ཨ་རི་གི་ཉེན་བརྡ་ག་རེ་མོ་ག་རེ་བཏང་ཡོད་ན་གང་ལྟར་ད་ཅིག་ཁོ་ཚོ་ངོས་ནས་ད་ཅིག་གྲོས་ཆོད་ཅིག་བཞག་ཡོད་པ་ཡང་མིན་གང་ལྟར་ད་ཅིག་བསྒྲགས་གཏམ་སོགས་ཅིག་སྤེལ་ཡོད་པའི་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ཐོག་དེར་སོང་ད་གང་ལྟར་ག་རེ་ཡིན་མིན་གང་ལྟར་ཅིག་ཨ་རི་ཁ་ནས་དེ་འདྲའི་གང་ལྟར་བས་རྒྱབ་སྐྱོར་ཅིག་གལ་ཆེ་ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་G20གི་ཚོགས་འདུ་ཙམ་མ་ཡིན་པ་ད་གང་ལྟར་ད་ཨ་རི་གི་ནང་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་དེ་སླེབས་པ་ནས་བཟུང་བྱས་ད་ལྷོ་ཨ་ཧྥེ་རི་ཀ་གཞུང་དང་ཨ་རི་གཞུང་གཉིས་བར་ལ་ཞེ་པོ་ཅིག་གང་ལྟར་རྙོག་དྲ་ལངས་ཞེ་པོ་ཅིག་གང་ལྟར་དཀའ་ངལ་འཕྲད་རོགས་ཆགས་སོང་ང་། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཁ་སང་དུ་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ར་མ་ཕོ་ས་དེར་ད་ཅིག་ཨ་རི་ནང་ལ་དེར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཐུག་ག་ཡོང་སྐབས་སུ་དེའི་སྐབས་སུ་རྦད་དེ་ཌོ་ནལ་ཁྲོམ་ངོས་ནས་ར་མ་ཕོ་ས་ཏག་ཏག་ཟེར་རོ་རྦད་དེ་གང་ལྟར་གཉིས་སུ་ར་བརྒྱབ་རོ། གང་ལྟར་ད་ཅིག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཛེ་ལན་སི་ཀི་ཏག་ཏག་ཟེར་ན་ད་གི་ར་མ་ཕོ་ས་དེ་ག་ཏག་ཏག་ཟེར་རོ། གང་ལྟར་ད་ཅིག་ག་ལ་ང་ཚོ་བརྙན་འཕྲིན་སུ་ནང་ལ་ད་ཅིག་བརྙན་ཐུང་འདྲ་མ་རེད། དེ་ཡང་མ་གང་ལྟར་ད་ཅིག་ཨ་ཧྥེ་རི་ཀ་གཞུང་ངོས་ནས་ཨ་ནི་མི་རིགས་དཀར་པོ་ལ་མཐོང་ཆུང་དང་གང་ལྟར་དབྱེ་འབྱེད་བྱས་ཡོད་དེ་འདྲའི་གང་ལྟར་བས་དཔང་རྟགས་སོགས་མང་པོ་བསྟན་བྱས་ངོ་ཚ་བོ་ཟེར་རོ། ཨ་ནི་དེ་ངོ་ཚ་བོ་ཙམ་མ་ཡིན་པ་ད་ལྷོ་ཨ་ཧྥེ་རི་ཀ་ནང་ལ་ཡོད་རྒྱུ་དེ་ད་ཅིག་མི་རིགས་དཀར་པོ་ཚོ་ལ་ཨ་ནི་ཨ་རི་ཁ་ནས་དེ་ད་ཅིག་ག་ལོ་ད་ཅིག་བི་ཟ་བཟོ་བའི་དེ་ལས་སླ་པོ་དང་སྤྲོད་ཡས་དེ་འདྲའི་ཁ་སང་དུ་ཐག་གཅོད་ད་བྱས་སོང་། དེ་ར་སོ་ད་རྡོག་རྡོག་གང་ལྟར་ད་ལྟ་དེ་ལ་ཨ་རི་དང་ཨ་ནི་ལྷོ་ཨ་ཧྥེ་རི་ཀ་གཉིས་བར་གྱི་ ག་ལོ་ཡང་རྙོག་དྲ་ཏིས་གང་ལྟར་ཅིག་ཤུགས་ཆེ་རུ་འགྲོ་གི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་G20་གི་ཚོགས་ནང་ལ་ཨ་ནི་ཨ་རི་ག་ལོ་ད་ཅིག་སྐུ་ཚབ་མ་བཏང་ཡ་དེ་ཡིས་ད་མ་འོངས་པ་ད་ཅིག་G20་ཚོགས་འདུ་རྒྱལ་ཁབ་ག་བ་ཚོགས་ན་དེ་ཚོ་ལ་རྒྱ་ཆེ་རྒྱ་དེ་བས་ད་ཅིག་ག་ལོ་ཅིག་ཤུགས་རྐྱེན་ཞེ་པོ་རེད་དེ་གང་ལྟར་ད་ཅིག་གནས་ཞེ་པོ་སྐྱ་ཡི་ལ་ད་དེ་གནས་ག་འདྲ་སྐྱ་ས་ད་དེ་རིང་ད་ལྟ་ཨ་རི་གང་ལྟར་རྒྱུ་མཚན་སྤྲད་ནས་ཨ་ནི་དེ་གི་ཚོགས་འདུ་ན་སླེབས་ཡ་མ་རེད་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་སྤྱི་བཏང་ད་ལྟ་འཛམ་གླིང་ནང་ལ་ཚོགས་པ་ཡག་ཤོས་དེ་G20་ཆགས་ཀྱི་རེད་ད། མཉམ་འབྲེལ་རྒྱལ་ཚོགས་རེད། G7་རེད། ཨ་ནི་སྤྱི་བཏང་སོ་སོ་ས་ཁུལ་ཁག་གི་ཚོགས་པ་མང་པོ་རེད། ཡིན་ན་དེ་ཚོ་ཚང་མ་ནང་ནས་ཡག་ཤོས་G20་ག་རེ་ཟེར་ན་G20་ནང་ལ་ད་རྒྱལ་ཁབ་ལ་འོ་རེམ་ག་ད་ས་ཁུལ་ཚང་མ་སྐུ་ཚབ་ཡོད་རེད་བ། ད་དཔེར་ན་G7་ནང་ལ་ཚང་མ་སྐུ་ཚབ་མེད་བ། རེད་བ། འདི་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་ད་བཞག་ཤོག་ཐག་ཆོད་ད་གལ་ཆེ་དུས་མེད་ན་G20་ནང་ལ་ཁོ་དཔེར་ན་ཁ་ཆེ་ས་ཁུལ་རེད། ཨེ་ཤི་ཡ་རེད། ཨ་ཧྥི་རི་ཀ་རེད། ལྷོ་ཨ་མེ་རི་ཀ་རེད། ནུབ་བྱང་ཨ་མེ་རི་ཀ་ཚང་མ་སྐུ་ཚབ་ཡོད། ད་སོང་ཙང་གྲོས་ཆོད་བཞག་ན་བཞག་ཐུབ་པའི་ནུས་པ་དེ་དེ་ཚོགས་པ་དེར་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་རིང་ད་ལྟ་ཨ་རི་དེ་རིང་ག་ད་སྐུ་ཚབ་མ་བཏང་དེ་ཡིས་ག་ད་ད་མ་འོངས་པ་རྒྱ་ཆེ་རྒྱ་ཡང་དེ་འདྲ་རྒྱལ་ཁབ་གཞན་མ་བྱེད་ལ་ད་དཔེར་ན་ཕལ་ཆེར་ལོ་རྗེས་མ་ཚོགས་འདུ་དེ་ཨ་རི་ནང་ཚོགས་པ་རེད་འདུག་འོ་དེ་འདྲ་སོང་ཡང་རྒྱལ་ཁབ་གཞན་མ་དཔེར་ན་ད་ཅིག་ཏིག་ཨ་རི་དང་ཉེ་བོ་མི་འགྱུར་དུ་ཡང་ཁོ་ཚོ་གི་རྒྱུ་མཚན་འདྲ་མི་འདྲ་དྲིས་རོགས། ང་ཚོ་ཡོང་གི་མེད་ཟེར། ང་ཚོ་དེ་ག་མི་ལ་རོགས། དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཚོགས་པ་ཁོ་རང་གི་ད་ཅིག་ནུས་པ་ཚོགས་པ་ཁོ་རང་གི་ཁྱད་ཆོས་ལ་དེའི་གང་ལྟར་ད་ཤུགས་རྐྱེན་ཞེ་པོ་ཞིག་སྤྲད་ཀྱི་རེད་ལབ་དེ་འདྲའི་གང་ལྟར་བས་ད་བསམ་ཚུལ་ཡང་དེ་འདྲའི་གང་ལྟར་གསལ་བསྒྲགས་འགྲོ་ད་ལྷོ་ཨ་ཧྥི་རི་ཀའི་གར་ད་ཅིག་ཕྱི་སྲིད་བློན་ཆེན་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དུས་མཉམ་དེང་སང་གཙོ་ད་ལྟ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆེད་དུ་ལབ་ན་ད་དེ་ད་ལྟ་སི་ལ་ང་ཚོ་ག་ཟེར་དེ་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ཐའེ་ཝན་ག་ལ་ད་ཅིག་ས་ཡོམ་ག་ལ་ད་ཅིག་ཐའེ་ཝན་བཙན་འཛུལ་བྱས་སོང་ལ་ག་ལ་བས་ད་ཅིག་འཆར་གཞི་ཞེ་པོ་ཞིག་འདིང་གི་ཡོད་བ། ཡང་མ་ག་ལ་ད་ཅིག་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་དེ་རེད་ག་ལ་ད་བས་ད་གནས་ཚུལ་ཞིག་འདིང་གི་འདུག་བ། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཚེ་ལ་རྒྱ་ནག་ངོས་ནས་དེ་ད་ཅིག་ཐའེ་ཝན་ཟ་ཡག་ཆེད་དུ་གྲ་སྒྲིག་བྱས་ད་འཆར་གཞི་ཞིག་འདིང་གི་འདུག་དེ་འདྲ་ཅིག་ང་ཚོ་ལབ་ཡི་སྐབས་སུ་ལམ་སང་ང་ཚོ་སེམས་ནང་ག་རེ་ཚོར་རེད་ཟེར་ན་ད་ཕལ་ཆེར་དམག་དང་འབྲེལ་བའི་ཐོག་ནས་གྲ་སྒྲིག་ཅིག་བྱེད་ཀྱི་རེད་བསམ་གྱི་རེད་བ། དཔེར་ན་ང་ཚོ་དམག་གི་ཐོག་ནས་དང་པོ་དེ་ལ་ཐའེ་ཝན་ཟ་ཡ་ལ་ད་རྒྱལ་སྒོ་ཡོད་ན་མ་དེ་མཚོ་དམག་གི་གྲུ་གཟིངས་ཆགས་ཡོད་རེད་བ། རེད་བ། ཨ་ནི་དེ་མཉམ་དུ་མཁའ་དམག་གི་གནམ་གྲུ་དེར་སོང་ཙང་ཨ་ནི་ང་ཚོ་ལམ་སང་དེ་འདྲ་འཁོར་གྱི་རེད་བ། ཡིན་ན་ད་ལྟ་ཟེར་ལ་རྒྱ་ནག་གི་གྲ་སྒྲིག་དང་འཆར་གཞི་བྱས་སོ་དམག་གཅིག་པོ་རེད་མི་འདུག་ལ། དེ་ལས་ལྡོག་སྟེ་མི་མང་དཀྱུས་མ་དང་འབྲེལ་བ་ཡོད་རྒྱུ་ཡང་མ་ཁ་ལོ་ད་ང་ཚོ་ད་ལྟ་ཨིན་ཇི་སྐད་ནས་བཤད་ན་སི་ཝི་ལི་ཡན་ལབ་རེད་བ། ད་གང་ལྟར་ད་ཚོང་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་ཐད་ཀར་ཤོད་ན་གྲུ་གཟིངས་དེ་འདྲ་ཁོང་ཚོ་ངོས་ནས་ད་བེད་སྤྱོད་བྱས་ཡམ་དེ་འདྲའི་གང་ལྟར་གྲུ་གཟིངས་རིགས་དེ་འདྲ་མང་པོ་ཞོག་ཟེར་ཡམ་དེ་འདྲའི་གྲུ་གཟིངས་རིགས་དེ་འདྲ་གང་ལྟར་བེད་སྤྱོད་བྱས་བྱས་ཨ་ནི་ད་ཐའེ་ཝན་དང་རྒྱ་ནག་འགྲམ་སོགས་ལ་དམག་སྦྱོང་གི་བཟོ་ཡམ་གང་ལྟར་བས་སྦྱོང་བརྡར་ཞེ་པོ་བྱེད་ཀྱི་འདུག་ལབ་རོ། ད་དེ་ད་ག་ཟེར་དེ་ད་དེ་འདྲས་ཀྱི་ད་ཅིག་དམག་དང་འབྲེལ་བ་མེད་རྒྱུ་གྲུ་གཟིངས་བེད་སྤྱོད་བྱེད་ཡ་ཡང་མ་སྤྱིར་བཏང་དེ་རེད། ད་མི་མང་དཀྱུས་མ་གི་བེད་སྤྱོད་བྱེད་ཀྱི་གྲུ་གཟིངས་དེ་ཚོ་ག་རེ་བྱས་ད་ལྟ་དེ་ལ་ཁོང་ཚོས་ཅིག་གྲ་སྒྲིག་བྱས། ད་དེ་གང་ལྟར་མ་འོངས་པ་གལ་སྲིད་རྒྱ་ནག་ངོས་ནས་ཐའེ་ཝན་ལ་བཙན་འཛུལ་ཅིག་བྱས་པ་ན་དེའི་སྐབས་སུ་རྒྱ་ནག་གི་དམག་མི་ཉུང་མཐའ་ལ་ད་གང་ལྟར་འབུམ་བཞི་ལྔ་ཡང་མིན་ན་ས་ཡ་གཅིག་ཙམ་ཅིག་ཐའེ་ཝན་ནང་བཏང་ཐུབ་པ་དགོས་ལབ་དང་། ད་ང་ཚོ་དབྱིན་ཇི་གི་སྐད་ནས་ལབ་ཡོད་མ་ཚོ་ད་ཅིག་ཆབ་སྲིད་དམག་ག་རེ་བྱས་ན་MPVs་ལབ་གི་འདུག་བ། MPVs་དང་ལེན་ཌིང་ལབ་མཁན་སྐོར། ད་MPVs་ལབ་སྐབས་སུ་གང་ལྟར་ཕར་གྲུ་བརྒྱུད་ནས་དམག་རྒྱག་ཐུབ་མཁན་གྱི་ད་དམག་མི་ཚོགས་པ། ཡང་མིན་ན་ལེན་ཌིང་ལབ་ན་གང་ལྟར་ད་ཅིག་དམག་མི་གནམ་ནས་མར་བབས་ས་ཞིག་གོ་རེད་བ། ད་དེ་འདྲའི་གང་ལྟར་ད་ཅིག་ག་ལ་ད་ཅིག་དམག་སྤྱི་ཡིན་ན་དེ་འདྲ་འགྲོ་སྟངས་དེ་ཡིན་གཅིག་ག་རྒྱ་ནག་སྐོར་ར། འོ་དེ་འདྲ་སོང་ཙང་ཨ་ནི་དམག་མི་ས་ཡ་གཅིག་ལབ་རེད། ཡང་གང་ལྟར་དམག་མི་རྦད་དེ་འབུམ་ལྔ་དྲུག་ཨོ་རེད། དེ་འདྲ་གི་གྲུ་གཟིངས་ད་ལྟ་ཟེར་རྒྱ་ནག་ལ་ཡ་མ་ལབ། ད་དམག་ཁོ་རང་ཐོག་དེ་འདྲ་གི་གྲུ་གཟིངས་རྒྱ་ནག་ཡ་མ། འོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་རྒྱ་ནག་ངོས་ནས་ཨ་ནི་ད་རྦད་དེ་ཁོ་དམག་ཁོ་རང་གཅིག་པོ་གྲུ་གཟིངས་ཙམ་མ་ཡིན་པ་སྤྱིར་བཏང་གི་ད་མི་མང་དཀྱུས་མ་བེད་སྤྱོད་བྱས་གྲུ་གཟིངས་སུ་སོང་ད་བེད་སྤྱོད་བྱས་ཐབས་ཤེས་ཆེ་བོ་བྱེད་འདུག་ལབ། ད་སྤྱིར་བཏང་ང་ཚོ་མཚོ་དམག་སྒང་ནས་གྲུ་གཟིངས་མང་ཤོས་དེ་ད་ལྟ་བར་དུ་རྒྱ་ནག་ཆགས་ཡོད་རེད་བ། ད་དེ་གི་སྙན་ཐོ་དང་ཨ་རི་གི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་བསྟན་རེད་བ། ད་འཛམ་གླིང་ནང་ལ་མཚོ་དམག་ཐོག་ནས་ཁོ་ནུས་པ་དང་སྟོབས་ཤུགས་གལ་ལ་གི་ཡིན་པ་དེ་ན་གྲུ་གཟིངས་མང་ཤོས་རྒྱ་ནག་ཡིན་རེད། འོ་དེ་འདྲ་སོང་ཙང་ད་མང་ཤོས་ཡིན་པ་ནི་ད་རུང་ཁོ་ཚོ་ངོས་ནས་དེ་འདྲ་གི་ད་ཅིག་གྲུ་གཟིངས་མང་པོ་དེ་ར་བཟོ་ཡ་དེ་འདྲ་གང་ལྟར་བས་ད་གྲུ་གཟིངས་གཞན་མ་དེ་བེད་སྤྱོད་བྱེད་ཁོ་ཚོ་འཆར་གཞི་ཞེ་པོ་ཞིག་བཏིང་གི་འདུག་ལབ། གྲུ་གཟིངས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ང་ཚོ་ད་ག་ཟེ་མཚོ་ནང་ལ་ད་ཁོ་རང་བྱུང་གི་གླིང་ཕྲན་དེར་མ་ཡིན་པ་གླིང་ཕྲན་རྫུན་མ་ང་ཚོ་ཁ་ལོ་ད་ཅིག་གློག་དང་དེ་རིགས་གང་ལྟར་འབྲེལ་བའི་ཐོག་ནས་གང་ལྟར་ད་ཚན་རྩལ་རིག་པའི་ཐོག་ནས་གླིང་ཕྲན་རྫུན་མ་ད་ཁོང་ཚོ་ཞེ་པོ་བཟོ་གི་འདུག་ལ། འོ་ད་དེ་ཤུགས་ལ་གང་ལྟར་ད་དེ་ཤལ་རྒྱ་ནག་གི་ངོས་ནས་གང་ལྟར་ད་ཅིག་ཐའེ་ཝན་ལ་ད་མ་འོངས་པ་གང་ལྟར་ཐའེ་ཝན་ལ་བཙན་འཛུལ་དང་གང་ལྟར་ད་ཅིག་ཐའེ་ཝན་ཟ་ཡས་ཀྱི་གྲ་སྒྲིག་དང་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད། དེ་རིགས་གང་ལྟར་བས་ད་གནས་ཚུལ་ཅིག་བསྟན་འདུག་འོ་ལགས་སོ། ད་དེང་དེ་དང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་དེ་ཙམ། ད་དེང་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་དང་ཚོ་ག་ཟེར་དེ་ད་ལྟ་རྒྱ་ནག་དང་དེ་ག་ཟེར་ འཇར་པན་གཉིས་བར་ལ་རྙོག་དྲ་ཞེ་པོ་བྱུང་བ། ད་ལྟ་ཐའེ་ཝན་གྱི་དེ་ལྟ་ཅིག་ག་ད་དཀའ་ངལ་ཞིག་ལ་བརྟེན་བྱས་ཁོ་གཉིས་རྙོག་དྲ་ཞེ་པོ་བྱུང་བ། འདི་རྙོག་དྲ་བྱུང་བ་ལ་བརྟེན་བྱས་དཔེར་ན་རྒྱ་ནག་གི་ངོས་ནས་ཕར་ཐའེ་ཝན་ལ་ད་ཅིག་ཁས་ལེན་བཟོ་ལོག་ཡ་ཡང་མ་ཕར་ཐའེ་ཝན་ལ་ག་ལ་ད་ཅིག་ག་དེ་འཇར་པན་ལ་ཕར་གང་ལྟར་དཀའ་ངལ་དུ་སྤྲད་ཆེད་དུ་དང་པོ་དེ་ལ་ད་རྒྱ་ནག་ནས་ག་ལ་ད་ཅིག་ཕར་འཇར་པན་ལ་འགྲོ་མཁན་དེ་ད་ཅིག་རྒྱ་ནག་གི་ད་ང་ཚོ་ཁ་ལོ་ཡུལ་སྐོར་སྤྲོ་འཆམ་པ་ཚང་མ་ཞིག་བཀག་ཡ་རེད་བ། ཨ་ནི་དེ་བཀག་ཙམ་མ་ཡིན་དེ་གི་རྗེས་ནས་ད་རྒྱ་ནག་ངོས་ནས་འཇར་པན་རྩ་ནས་ཚུར་ཉོ་བ་ཡི་དེ་ད་ཅིག་མཚོ་གི་ཁ་ལག་ལབ་ཡ་མ་ག་ལ་ད་ཅིག་ཨིན་ཇི་སྐད་ཤོད་ན་སི་ཕུཌ་ལབ་དེ་ཚོ་ཚང་མ་བཀག་ཡ་དེ་འདྲ་གང་ལྟར་ཁོང་ཚོ་ཡི་ཐག་གཅོད་གལ་ཆེ་བོ་གཉིས་དེ་བྱས་སོང་། འོ་ད་དེ་ད་ལྟ་ཐག་གཅོད་བྱས་སོང་ལ། ད་ཕ་སང་ཕ་ཆེ་ད་ཁ་སང་ཚེས་21གི་ཉིན་སོགས་ལ་ཐའེ་ཝན་ངོས་ནས་སྐྱོན་བརྗོད་ཞེ་པོ་བྱས་ཡོད། སྐྱོན་བརྗོད་ག་རེ་བྱས་ད་དེ་གང་ལྟར་ག་ད་རྒྱ་ནག་གི་ངོས་ནས་ད་ག་ལོ་ཅིག་ཡུལ་སྐོར་སྤྲོ་འཆམ་དང་ཨ་ནི་ག་ལོ་ད་ཅིག་ཚོང་རིགས་དེ་ཚོ་གང་ལྟར་ད་ཆབ་སྲིད་ལག་ཆ་བྱེད་འདུག་འོ་དེར་སོང་ད་དེ་རིགས་དེ་གང་ལྟར་ཅིག་འགྲིག་གི་མེད་བ། ཡང་མ་དེ་རིགས་དེ་གང་ལྟར་ག་ལོ་ད་ཅིག་ཁྲིམས་དང་འགལ་གྱི་ཡོད་བ། ཡང་མ་དེ་ཚོ་གང་ལ་ད་ཅིག་གང་ལྟར་ད་ཅིག་རྒྱལ་སྤྱི་གི་དོ་སྣང་དེ་རུ་བྱེད་ཀྱི་ཡོད། དེ་རིགས་གང་ལྟར་བས་ད་ཅིག་རེ་སྐུལ་ཡང་མ་དེ་རིགས་གང་ལྟར་སྐྱོན་བརྗོད་ཅོག་དེ་ལྟར་ཐའེ་ཝན་ངོས་ནས་གང་ལྟར་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་དུང་ད་ང་ཚོ་ག་ཟེར་དེ་ད་ལྟ་རྒྱ་ནག་དང་ནི་འཇར་པན་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་ན་ནིང་ད་ང་ཚོ་ག་ཟེར་དེ་ཨ་རིའི་སྲིད་འཛིན་ཇོ་བྷའི་ཏན་ངོས་ནས་གང་ལྟར་ད་ཅིག་གང་ལྟར་ཤུགས་སུ་ར་བརྒྱབ་བྱས་ད་ལྟ་འཇར་པན་དང་ལྷོ་ཀོ་རི་ཡ་ད་ཁོ་མ་དེ་འདི་ནོར་སོང་། ད་གང་ལྟར་འདི་ག་རེ་ཟེར་དེ་འཇར་པན་དང་ལྷོ་ཀོ་རི་ཡ་རྒྱ་ནག་ཁོ་ཚོ་གསུམ་མཉམ་དུ་འཛོམས་ཡས་དེ་རིང་ཚོགས་འདུ་བྱུང་། འོ་ད་དེ་གི་ཚོགས་འདུ་དེ་ད་ལྟ་ཟེར་ན་རྒྱ་ནག་ངོས་ནས་ཕར་དེ་ཕྱིར་འགྱངས་བྱས་བཞག་ལ། ད་རྡོག་རྡོག་བཤད་ན་གང་ལྟར་ཕར་འཇར་པན་ལ་ད་ཅིག་ཡ་ལན་ཚུར་སྤྲད་ཡས་མེད། འཇར་པན་ལ་ཕར་གང་ལྟར་ཁས་ལེན་འདྲ་ལོག་ཡ་ཆེད་དུ་དེ་འདྲ་གང་ལྟར་ཕར་ཕྱིར་འགྱངས་བྱས་ཡོད་ཡང་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་དང་པོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་དེ་འདྲ་འཇར་པན་གྱི་སྲིད་བློན་གསར་པ་ས་ནེ་ཐ་ཀེ་ཡིས་གང་ལྟར་ཅིག་ཐའེ་ཝན་སྐོར་ལ་སྐད་ཆ་བཤད་དེ་རྒྱ་ནག་ལ་ཞེ་པོ་ཅིག་ཕོག་ཡོད་བ། ཡང་མིན་ན་ཨ་ནི་རྒྱ་ནག་ངོས་ནས་དེ་ཞེ་པོ་ཅིག་བས་དེ་ཆེ་བོ་བཟོ་གི་ཡོད། གང་ལྟར་གནས་ཚུལ་དེ་ཞེ་པོ་ཅིག་ཆེ་བོ་བཟོ་གི་ཡོད། དེ་རེད་གནས་སྟངས་འདྲ་བོ་ཅིག་རེད། དེ་ཤ་དེ་མཉམ་དེང་སང་ཚོ་ཧེ་ད་བརྙན་ཐུང་གནད་དོན་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་21ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རི་དེ་ད་ཅིག་གྲོང་ཁྱེར་ཡིན་ན་མིན་ན་ཨ་ནི་ཨ་རིའི་གྲོང་ཁྱེར་ཙམ་མ་ཡིན་པ་འཛམ་གླིང་ནང་ལ་དེ་ད་ཅིག་གྲོང་ཁྱེར་སྐད་གྲགས་ཆེ་ཤོས་ཨ་ནི་དེ་ཙམ་མ་ཡིན་པ་ད་ནམ་རྒྱུན་ང་ཚོ་ལབ་སྲོལ་ག་རེ་ཟེར་ན་ཨ་ནི་དེ་གི་གྲོང་ཁྱེར་དེ་འཛམ་གླིང་ཁྱོན་ཡོངས་ཁོ་རང་དེ་ཡིན་ལབ་ད་ང་ཚོ་རྒྱལ་ས་དེ་ཡིན་ལབ་ད་ཀེ་པི་ཊལ་སི་ཊི་རོ། ད་དེ་རྡོག་རྡོག་གང་ལྟར་ཨ་རི་གི་གྲོང་ཁྱེར་ནིའུ་ཡོག་སི་ཊི། འོ་དེར་སོང་ཙང་ད་ལྟ་ཨ་རི་གི་གྲོང་ཁྱེར་ནིའུ་ཡོག་གི་ད་ལྟ་སྤྱི་ཁྱབ་ད་འགན་འཛིན་ལ་འོ་ད་དེ་འགན་འཛིན་ད་ལྟ་གསར་པ་ཁ་སང་ཐོག་རང་དེ་ཁ་ཆེ་དང་པོ་ད་དེ་ཁ་ཆེ་དེ་དང་ཨ་ནི་སྲིད་འཛིན་ཁྲོམ་དང་པོ་ད་ལྟ་ཨ་རིའི་ཕོ་བྲང་དཀར་པོ་ནང་ལ་ཐུག་འཕྲད་ཅིག་བྱས་འདུག་བ། རོ་ད་དེ་གི་ཐུག་འཕྲད་བྱས་ཏེ་དམིགས་བསལ་ག་རེ་ཆགས་ཟེར་ན་ད་དེ་ད་ལྟ་ཁ་སང་ཐོག་ད་དེ་ད་ལྟ་ནིའུ་ཡོག་གི་དེར་ད་ཅིག་སྤྱི་ཁྱབ་དེ་དང་པོ་ཡ་ཁོ་རང་ཡའི་ནང་ལངས་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ལ་ཁོ་ལ་རྦད་དེ་སྐྱོན་བརྗོད་ཞེ་པོ་བྱས་རོ། ད་ཁོ་ཐོབ་ན་རྩ་བ་ཉིད་འགྲིག་གི་མ་རེད། གལ་སྲིད་ཁོ་རྦད་དེ་དེ་གྲོང་ཁྱེར་ནིའུ་ཡོག་གི་དེར་ད་ཅིག་སྤྱི་ཁྱབ་འགན་འཛིན་ཆགས་པ་ན་དེའི་སྐབས་སུ་ད་ལྟ་ཨ་རིའི་གཞུང་ངོས་ནས་ཨ་ནི་ད་ལྟ་ནིའུ་ཡོག་ལ་ཕར་ད་ལོ་རེ་ལོ་རེ་ལ་གང་ལྟར་ཅིག་རོགས་སྐྱོར་བྱེད་ཡོད་རེད། དེ་ཚོ་ཚང་མ་བཀག་ག་ཡིན་དེ་འདྲ་གང་ལྟར་རྦད་དེ་ཉེན་བརྡ་ཞེ་པོ་བཏང་སོང་བ། ཨ་ནི་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་དེའི་སྐབས་སུ་ད་ལྟ་སྲིད་འཛིན་ཁྲོམ་གྱི་ལབ་བྱས་ན་རྦད་དེ་ད་དེའི་གི་ད་ལྟ་ག་རེ་ཟེར་དེ་སྤྱི་ཁྱབ་འགན་འཛིན་གསར་པ་དེ་རྦད་དེ་ཁོ་རང་ལབ་བྱས་ད་ཁོ་དེ་ཡིན་ལབ་ད་སྤྱི་ཚོགས་རིང་ལུགས་ཡིན་ན་ཁོ་རྦད་སྤྱི་ཚོགས་རིང་ལུགས་ལ་གལ་མ་རེད། ཁོ་རྦད་དེ་དམར་ཤོག་རེད། རྦད་དེ་དམར་ཤོག་གཙང་མ་གཙང་རྐྱང་རེད། དེ་འདྲའི་གང་ལྟར་སྐྱོན་བརྗོད་ཞེ་པོ་བྱས་སོང་བ། ཨ་ནི་ཁོ་ལ་ཕར་དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པར་ཁོ་གིས་ནས་ཚུར་རྦད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་སྐྱོན་བརྗོད་ག་རེ་ཟེར་ན་རྦད་དེ་ཌོ་ནལ་ཁྲོམ་དེ་ཧྥ་ཤི་སི་རེད། ད་ཧྥ་ཤི་སི་ལབ་སྐབས་སུ་ད་ལྟ་སྔོན་མ་ང་ཚོ་1945དེ་ཚོ་སྐབས་སུ་ད་ཡུ་རོབ་ནང་ལ་ད་ཅིག་འགོ་ཁྲིད་ཁ་ཤས་བྱུང་བ་དང་ཧིޓ་ལར་རོ་ཁོང་ཚོ་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་བྱས། ཨ་ནི་དེ་ཙམ་མ་ཡིན་པར་རྒྱལ་ཞེན་ཞེ་པོ་ཡོད་རྒྱུ་ལྟ་བ་ཞེ་པོ་མཁྲེགས་པོ་ཡོད་རོ། དེ་འདྲའི་རིགས་དེ་འདྲ་རེད་ཟེར་སྐྱོན་བརྗོད་ཞེ་པོ་བྱས་སོང་། ག་ད་ཁོ་གཉིས་ཞེ་པོ་ཐུག་སོང་བ། ད་ཡིན་ན་ཐུག་པ་ན་ཁ་སང་ཁོ་གཉིས་ཕར་ཐུག་ཨ་ནི་ཐུག་པ་ཙམ་མ་ཡིན་པར་ད་མི་མང་པོ་གིས་ཚོད་དཔག་ག་རེ་བྱས་ཟེར་ན་ཡང་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་དང་སྲིད་འཛིན་ཁྲོམ་སྔོན་མ་ཐུག་དེ་ན་ད་ཡོང་བའི་དེ་འདྲའི་གང་ལྟར་ཚོད་དཔག་བྱེད་མཁན་བྱུང་སོང་བ། ཡིན་ན་ཁ་སང་ཡང་ཚོགས་འདུ་དེ་ཞེ་པོ་ཅིག་ཡག་པོ་འགྲོ་བའི་དེར་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་སྲིད་འཛིན་ཁྲོམ་ངོས་ནས་ནི་ཁོ་ལ་ཡང་རྦད་དེ་བསྟོད་ར་ཞེ་པོ་ཞིག་བཏང་གི་འདུག་ཁོ་རྦད་དེ་ད་ཅིག་སྤྱི་ཁྱབ་རྦད་དེ་ཞེ་པོ་ལོག་ག་ཨ་ནི་ཁོ་རྦད་དེ་འཇོན་ཐང་ཡར་ཟེར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་ལ་ད་སྤྱིར་བཏང་མ་མཐུན་པའི་ཆ་མང་པོ་ཡོད་རེད། ད་གང་ལྟར་ད་ཅིག་མཐུན་པའི་ཆ་ཡང་རྦད་དེ་ཞེ་པོ་མང་པོ་ཞེ་པོ་ཞིག་འདུག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་གསར་འགོད་པ་ངོས་ནས་ཁོ་ལ་ད་ཅིག་དྲི་བ་ཅིག་ག་རེ་ཟེར། ད་དེ་ད་ཁ་སང་དུ་ཁྱེད་རང་ངོས་ནས་རྦད་དེ་སྲིད་འཛིན་ཁྲོམ་ལ་དེ་རེད་ད་ཅིག་སྲིད་དབང་སྒེར་གཅོད་དང་དེ་འདྲའི་སྐད་ཆ་དེ་རེད། དེ་འདྲའི་སྐྱོན་བརྗོད་དེ་བྱེད་ཀྱི་འདུག་དེ་འདྲ་སོང་ཙང་ད་དེ་སྐྱོན་བརྗོད་བྱས་སྒང་ལ་ད་ལྟའི་ཆར་ཁྱེད་རང་གི་ལྟ་སྟངས་ག་རེ་ཡིན་ལ་དེ་འདྲའི་དྲི་བ་དྲིས་སྐབས་སུ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་རྦད་དེ་རྩེད་མོ་དང་འབྲེལ་བའི་ཐོག་ནས་འགྲིག་གི་རེད་ཟེར་ཏེ་ང་ལབ་ན་གལ་མི་འདུག་ད་རྦད་དེ་དེ་ཧང་སང་ཡ་མ་འགྲེལ་བཤད་རྒྱག་མ་དེ་འདྲའི་ཁ་ལ་ཕར་ཚུར་ཞེ་པོ་ཉེས་མདོག་ཁ་པོ་སྐད་ཆ་བཤད་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་སྲིད་འཛིན་ཁྲོམ་དང་ད་ཅིག་དེ་ཡིས་ད་ལྟ་ང་ཚོ་ད་སྤྱི་ཁྱབ་འགན་འཛིན་གྲོང་ཁྱེར་སྤྱི་ཁྱབ་འགན་འཛིན་གསར་པ་དེ་མཉམ་རུབ་ཀྱི་ཤོག་ལས་ཀ་ཞེ་པོ་བྱས་ཡིན། དེ་རིང་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་ བྱས་ཙང་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་དེ་ད་ལྟ་གྲོང་ཁྱེར་སྤྱི་ཁྱབ་འགན་འཛིན་གསར་བ་དེ་གི་ད་ཡང་ཁ་སང་དུ་སྐད་ཆ་གལ་ཆེན་པོ་ཞིག་ག་ལ་ཟེར། ད་འདི་གང་ལྟར་ད་ད་ལྟ་ཨི་ཟི་རལ་དང་གྷ་ཟ་གི་དམག་ནང་ལ་ཨ་ནི་ཨི་ཟི་རལ་ལ་མཚོན་ཆ་ཐོག་རོགས་པ་བྱེད་མཁན་དཔལ་འབྱོར་ཐོག་རོགས་པ་བྱེད་མཁན་ཡིན་མིན་དེ་ཨ་རི་ཆགས་ཀྱི་རེད། འོ་དེར་སོང་ཙང་དེའི་སྒང་ལ་ཁོ་རྦད་དེ་ཞེ་པོ་ངོ་རྒོལ་བྱེད་མཁན་ཞིག་རེད་འདུག་ཨ་ནི་ངོ་རྒོལ་བྱེད་མཁན་ཙམ་མ་ཡིན་པ་ཨ་ནི་རྦད་དེ་གལ་སྲིད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་རྦད་ཨ་རི་གི་གྲོང་ཁྱེར་ནིའུ་ཡོག་ནང་སླེབས་པ་ཡིན་ན་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཁྲིམས་ཁང་བཀའ་བཏང་ན་ད་ཡིན་ཁོས་རྦད་དེ་འཇུག་གི་ཡིན་ལབ་དེ་འདྲ་སྐད་ཆ་བཤད་རེད། འོ་དེར་སོང་དེའི་སྒང་ལ་ཡང་ཁོས་དྲི་བ་དང་ཁོ་ལ་དྲི་བ་དང་དྲིས་སྐབས་སུ་ཨ་ནི་ཁོའི་ངོས་ནས་གང་ལྟར་ད་ཅིག་མུ་མཐུད་གང་ལྟར་ད་ཅིག་ཧེ་ཛིང་ཁྲོམ་ལ་གང་ལྟར་རེ་བ་ཞིག་རྒྱག་གི་ཡོད་ས་རེད། ཧོ་ད་ཅིག་ཨི་ཟི་རལ་ལ་རྒྱབ་སྐྱོར་ཆེད་དུ་མཚམས་བཞག་གི་ཡོད་ས་དེ་འདྲའི་གང་ལྟར་བའི་རེ་བ་དང་ཞེ་ཡོད་པའི་གནས་ཚུལ་ཅིག་དེ་འདུག་དེར་སོང་ད་རྡོག་རྡོག་གང་ལྟར་སྲིད་འཛིན་ཁྲོམ་དང་ཡང་ཁོ་གཉིས་ཐུག་པའི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིག་ཁ་སང་གནད་དོན་དྲུག་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་དང་དུ་ག་ཟེར་དེ་ད་ལྟ་སའུ་ཏི་གི་ད་ལྟ་རྒྱལ་སྲས་ད་ལྟ་ཅིག་ཨ་རི་ནང་ཅིག་སླེབས་ཡིན་པ། ཨ་ནི་ད་དེ་གང་ལྟར་ག་ད་ཁོ་སླེབས་དང་